ལྟ་མཁན་རྣམ་པ། ད་ལྟ་ང་ས་འདི་ནི་དགེ་ལུགས་པའི་དགོན་ཆེན་དྲུག་གི་ཡ་གྱལ་མདོ་སྨད་ཀྱི་ཆོས་སྡེ་ཆེན་པོ་ཀུན་མཁྱེན་བླ་མའི་གདན་ས་བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོ་འཕྲུལ་སྨོན་ལམ་གྱི་བཤན་པ་གླིང་སྐོར་གྱི་ཆོ་ག་སྤེལ་གོ་ནོ་གི་ཡུལ་དངོས་ཡིན། ཉིན་སྔ་མ་དག་གི་ནང་ཡིན་ན་བླ་བྲང་དགོན་པའི་ཆོ་འཕྲུལ་སྨོན་ལམ་གྱི་ཚེ་ཐར་དང་གོས་སྐུ། སྨོན་ལམ་ཆ་འཕྲིན། མེ་ཏོག་མཆོད་མཇལ་སོགས་ཀྱི་ཆོ་ག་ཡིན་ན་བདེ་བླག་ངང་བསྒྲུབས་ཚར་བ་རེད། དེ་རིང་ནི་རྒྱ་ལོའི་ཚེས་16ཡིན་པས་དེ་རིང་སྔ་དྲོར་བཤན་པ་གླིང་སྐོར་གྱི་ཆོ་ག་སྤེལ་བཞིན་པའི་སྒང་རེད། དེ་བས་བླ་བྲང་དགོན་པའི་གྲྭ་བ་རྣམས་ཀྱིས་རྒྱལ་བ་བྱམས་པ་མགོན་པོ་གཙོ་ཡིན་པའི་རྟེན་དང་རིན་པོ་ཆེ་སྣ་ཚོགས་ཕྱག་ཏུ་བསྣམས་ནས་སེར་ཕྲེང་བསྒྲིགས་ཏེ་དགོན་པའི་མཐའ་འཁོར་དུ་སྐོར་བ་བྱས་ནས། རྒྱལ་བ་བྱམས་པ་མགོན་པོ་འཇིག་རྟེན་མི་ཡུལ་དུ་བྱོན་པར་རྟེན་འབྲེལ་སྒྲིག་ཅིང་སྨོན་ལམ་འདེབས་བཞིན་ཡོད་པ་དང་། རྒྱ་ཆེའི་དད་ལྡན་སེར་སྐྱ་ཕོ་མོ་ཁྲི་མ་འབུམ་གནས་འདིར་འཛོམས་ནས་དགའ་བ་དང་དད་པ་སྤྲོ་བ་བཅས་ཀྱི་སྒོ་ནས་རྒྱལ་བ་བྱམས་པ་མགོན་པོར་མཇལ་ནས། མ་འོངས་པའི་སངས་རྒྱས་འཇིག་རྟེན་མི་ཡུལ་དུ་བྱོན་པར་རྟེན་འབྲེལ་སྒྲིག་ཅིང་སྨོན་ལམ་འདེབས་བཞིན་ཡོད་གི། འདི་ལྟ་བུའི་རྟེན་འབྲེལ་ཀུན་འཛོམས་ཀྱི་ཉིན་མོ་འདི་ལ། ངས་འཛམ་གླིང་ཞི་བདེ་ཡོང་ཞིང་མི་རིགས་འཆམ་མཐུན་ཡོང་བ། ལུས་ལ་ན་ཚ་མེད་ཅིང་ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་སྨོན་འདུན་སྙིང་ནས་ཞུ། 想从来没有试过忘受过伤，还相信敢飞就有天空那样。我要去看。